ཕོ་བའི་གི་ནད་གཞིའི་རྐྱེན་པས་མི་ཚོ་ལ་ཡ་ཨ་ནི་ཕོ་བ་ལ་ཡ་ད་དེ་སྐུ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ་ལ། དེ་ངལ་མང་པོ་ཅིག་ཡོད་རེད། དེ་གས་ལ་ཐུགས་ཕན་གསོ་ཡའི་ཆེད་དུ་ཕན་པའི་ལུས་སྦྱོང་ཡོ་ག་ཅིག་ཆགས་བསྡད་ཡོད། ཕོ་བའི་གི་ནད་གཞིའི་རྐྱེན་པས་ཨ་ནི་ཕོ་བའི་གི་ནད་རྟགས་ད་ག་འདྲའི་ཡོད་མཁན་རིགས་ལ་ཡ་ཐུགས་ཕན་གསོ་གི་རེད་ཞུས་ན། ཕོ་བ་ཚ་ཤ་རྒྱག་ཡས་རེད། ཕོ་བ་ལ་ཡ་ཕོ་བའི་ནད་གཞིའི་རྐྱེན་པས་ཕོ་བ་ལ་ཡ་ཆུ་སྐྱུར་མོ་ཐོན་ཡས་རེད། ཕོ་བ་སྦོས་པ་རེད། གྲོད་ཁོག་སྦོས་རྐྱང་གི་རིགས་དེ་འདྲ་རེད་བ། ཨ་ནི་ཞལ་ལག་འཇུ་མ་ཐུབ་པའི་རིགས་དང་། ཆབ་ཆེན་འགག་བསྡད་པའི་རིགས་དང་། དེ་ནས་ཞལ་ལག་དང་ག་མེད་པ་དེ་འདྲའི་གི་རིགས་དང་། ཨ་ནི་ཡང་སྐབས་རེ་མི་འགའ་ཤས་ལ་ཡ་ཕོ་བའི་གི་ད་ནད་གཞིའི་རྐྱེན་པས་བད་ཀན་གྱི་ཚིལ་འཕེལ་བྱས་ཕོ་བ་དཔེ་མ་སྲིད་ཆེན་པོ་ཆགས་བསྡད་པ། དཔེ་གྲོད་ཁོག་ཆེན་པོའི་རིགས་ཚིལ་ལུ་ཧ་ཅང་གི་མང་པོ་ཡོད་པ་དེ་འདྲ་རེད་བ། དེ་གས་ལ་ཡ་ཨ་ནི་ཐུགས་ཕན་གསོ་ཡས་ཀྱི་ཆེད་དུ་ཕན་པའི་ལུས་སྦྱོང་ཡོ་ག་ཅིག་ཆགས་བསྡད་ཡོད། འདི་གི་རྩེ་སྟངས་རྩེ་ལུགས་མི་འདྲ་བ་ལྔ་ཅིག་དེ་ངོ་སྤྲོད་ཞུ་ཡས་ཡིན། འདི་ག་འདྲས་རྩེ་གནང་དགོས་རེད་ཞེས་ཞུས་ན། དང་པོ་ལ་ཡ་ཨ་ནི་བཞུགས་གདན་གྱི་སྟེང་ལ་ཡ་འདུག་བཞུགས་གནང་། ཨ་ནི་པུས་མོ་གཉིས་དེ་མཉམ་དུ་ལ་འདུག་སྦྱར་གནང་། ཨ་ནི་དེ་ནས་ག་ལེ་མར་ཨ་ནི་རྟིང་པ་གཉིས་ཀྱི་སྟེང་ལ་དཔྱི་མགོ་གཉིས་དེ་འདུག་མར་བཞག་གནང་བ། ཨ་ནི་སྒལ་ཚིགས་དེ་སྒལ་ཚིགས་ཟེར་གྱི་རེད་བ། སི་པའིན་དེ་མར་འདྲོང་པོ་གནང་། ག་རེ་ཟ། དཔུང་པ་གཉིས་དེ་མར་ཨ་ནི་ལྷོད་ལྷོད་བྱས་མཉམ་པར་བཞག་དེ་འདྲའི་དཔུང་པ་ཀྱོག་ཀྱོག་དེ་འདྲ་མ་བཞུགས་པ་བྱས། དཔུང་པ་རེད་བ་ལྷོད་ལྷོད་བྱས་ནས་བཞུགས་གནང་། ཕྱག་གཉིས་དེ་འདུག་བྱས་དེ་བརླ་ཤ་གཉིས་ཀྱི་སྒང་ལ་འདུག་བཞག་གནང་ན་འགྲིག་གི་རེད། ཨ་ནི་དབུགས་ཀྱི་རྒྱུ་བ་དེ་ཨ་ནི་ནམ་རྒྱུན་རྒྱུན་ལྡན་ནང་བཞིན་ཕར་ལྷོད་ལྷོད་བཏང་གནང་། ཚུར་ལྷོད་ལྷོད་བྱས་ནས་དབུགས་དེ་བསྡུས་གནང་། འདི་ལ་ཡ་བཛྲ་ཨ་སན་ལབ་ཀྱི་རེད། འདི་གི་ལུས་སྦྱོང་འདི་དམིགས་བསལ་གྱི་ག་རེ་ལ་ཐུགས་ཕན་གསོས་ཀྱི་རེད་ཞུས་ན། ཞལ་ལག་མཆོད་ཚར་བའི་གཞུག་ལ་ཨ་ནི་རྩེ་གནང་ཐུབ་པ་ཡིན་ན་བདེ་ཐང་འདི་གཅིག་པོ་ཞུ་དགོས་ད། འདི་གིས་ག་རེ་ལ་ཕན་གྱི་རེད་ཟེར་ན། ཞལ་ལག་འཇུ་ཐུབ་ཡས་ལ། ཞལ་ལག་ཡག་པོ་འཇུ་དགོས་རེད་བ། ང་ཚོའི་གི་ཕོ་བ་ལ་ཞལ་ལག་ཡག་པོ་མ་འཇུས་ན་ཨ་ནི་ཕོ་བ་སྦོས་ཡས། ཕོ་བ་ཚ་ཤ་རྒྱག་སྐྱོན་ཡས། ཨ་ནི་ཞལ་ལག་དང་ག་མེད་པ་ཡོང་ཡས། ཆབ་ཆེན་འགག་བསྡད་པ་ཡོང་ཡས། དཀའ་ངལ་མང་པོ་ཅིག་ནད་རྟགས་མང་པོ་ཅིག་ཡོད་རེད་བ། འདི་གས་ལ་ཡ་ད་གང་ལྟར་ཕོ་བའི་གི་ཞལ་ལག་ཡག་པོ་འཇུ་ཐུབ་ཡས་ལ་ཨ་ནི་ཐུགས་ཕན་གསོ་ཡས་ཀྱི་ཡོ་ག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་བཞུགས་སྟངས་འདི་འདྲའི་རིགས་ཀྱིས་ཨ་ནི་ལྷན་རྒྱས་ཚོ་ཞལ་ལག་མཆོད་ཚར་བའི་གཞུག་གུ་རྩེ་གནང་ན་འགྲིག་གི་རེད་ཅེས་ཞུ་ཡས་ཡིན། ནམ་རྒྱུན་ཡོ་ག་ག་འདྲ་ཞིག་རྩེ་གནང་ཡས་ཡིན་ན་ཡང་ཨ་ནི་ཞལ་ལག་མ་མཆོད་གོང་ལ་གྲོད་ཁོག་སྟོང་པ་ལ་རྩེ་གནང་ཡས་དེ་གལ་ཆེན་པོ་རེད། ཡིན་ན་ཡང་ད་ལྟའི་གི་ལུས་སྦྱོང་ཡོ་ག་འདི་ཞལ་ལག་མཆོད་ཚར་བའི་གཞུག་གུ་ལ་དེ་འདྲ་བཞུགས་གནང་ན་ཨ་ནི་དགེ་མཚན་ཆེན་པོ་ཆེ་བ་རེད། དེ་གཅིག་ཞུ་ཡས་ཡིན། ཨ་ནི་བཞུགས་སྟངས་དེ་འདྲ་བཞུགས་གནང་བྱས་སྐར་ཆ་ཨ་ནི་40 50་ག་ཚོད་བཞུགས་གནང་ཐུབ་པ་ཡིན་ནའི་ཨ་ནི་དགེ་མཚན་ཆེན་པོ་རེད། དེ་གཅིག་ཞུ་ཡས་བྱས། གཉིས་པ་འདི་ག་འདྲ་རྩེ་གནང་ཡས་རེད་ཞུས་ན། ཞབས་གཡས་པ་འདི་རེད་བ། འདི་ལ་བསྐུམ་གནང་། འདི་ལ་ཞབས་གཡས་པ་དང་པོ་བསྐུམ། པུས་མོ་གཡས་པ་འདི་བསྐུམ་ནས། དེ་ཞབས་འདི་འདི་ལ་དཔྱི་མགོ་གཡོན་པའི་མཚམས་ལ་བཞག་གནང་། ཞབས་གཡོན་པ་འདི་བསྐུམ་ནས་འདི་ལ་པུས་མོ་གཡས་པའི་གི་འཁྲིས་ལ་བཞག་གནང་རེད་བ། འདུག་སེ་འཁྲིས་ལ་བཞག་གནང་། འདུག་སེ་བཞག་གནང་། ཨ་ནི་དཔྱི་མགོ་འདི་མར་ས་ལ་ཡག་པོ་བྱས་ནས་བཙུགས་གནང་། ཨ་ནི་ཕྱག་གཡོན་པ་འདི་འདི་ལ་འདུག་སེ་ཕར་འདི་འདུག་སེ་རྒྱབ་ལ་བསྐྱལ་གནང་། དེ་ནས་དབུགས་ཡར་ལེན། ཕྱག་གཡས་པ་གནམ་ལ་བརྐྱངས། ཨ་ནི་གཡོན་པའི་འདུག་སེ་འདི་ལ་གྲུ་མོ་གཡོན་པ་འདི་པུས་མོ་གཡས་པ་ལ་འདུག་སེ་བཀར་གནང་བྱས། ཨ་ནི་ཕར་གཅུས་རིལ་ལོག་ནས་བཞུགས་གནང་། དཔྱི་མགོ་གཉིས་འདི་མར་ས་ལ་ཐུག་ཨ་ནི་དབུགས་ཀྱི་རྒྱུ་བ་འདི་རྒྱུན་ལྡན་ནང་བཞིན་གནང་། དཔྱི་མགོ་འདི་འདུག་སེ་ཡར་མ་བཀྱག་དཔྱི་མགོ་གཉིས་འདི་མར་ས་ལ་ཡག་པོ་བྱས་ནས་བཞག་གནང་། འདུག་སེ་ལྷོད་ལྷོད་བྱས་ནས་ང་ཚོ་འདི་འདྲའི་བཞུགས་མ་ཐུབ་ན། ལྷན་རྒྱས་ཚོ་ཡང་འདི་པུས་མོ་འདི་གི་ཕར་བཀར་ནས་པུས་མོ་གཡས་པ་ལ་འདུག་སེ་གཅུས་གནང་ན་ཡང་འགྲིག་གི་རེད་བ། འདུག་སེ་གཅུས་གནང་ན་འགྲིག་གི་རེད། འདི་འདྲའི་གནང་མ་ཐུབ་ན་ཡང་ཕྱག་གིས་འདུག་སེ་གནང་བྱས། ཨ་ནི་འདུག་སེ་ཟིན་གནང་ནས་བཞུགས་ན་འགྲིག་གི་རེད། འདི་འདུག་སེ་བྱས་ནས་ལྷོད་ལྷོད་བྱས་ནས་སྐར་ཆ་30་ཙམ་ཅིག་བཞུགས་གནང་། དེ་ནས་དབུགས་ཕར་བཏང་གནང་ནས་ཨ་ནི་ག་ལེར་བྱས་འདི་མར་ལ་ཕེབས། ད་ག་ནང་བཞིན་ཡང་སླར་ཡང་གཡས་གཡོན་བརྗེ་པོ་བསྐྱོན་གནང་བྱས། རྐང་པ་གཡས་པ་འདི་པུས་མོ་གཡས་པ་ཚུར་བསྐུམ། གཡོན་པ་འདི་གཡས་པའི་འཁྲིས་ལ་པུས་མོ་གཡས་པའི་འཁྲིས་ལ་བཞག་གནང་། དཔྱི་མགོ་གཉིས་འདི་ས་ལ་ཡག་པོ་བྱས་ནས་བཙུགས་གནང་། ཕྱག་གཡས་པ་འདི་རྒྱབ་ལ་ཕར་ཚངས་རིས་ཀྱི་རྒྱབ་ལ་བསྐྱལ་གནང་། དབུགས་ཡར་ལེན། ཡར་ལེན། ཕྱག་གཡས་པ་གནམ་ལ་བརྐྱངས། དབུགས་ཕར་བཏང་། དབུགས་ཚུར་བཀར་གནང་བྱས། འདུག་སེ་པུས་མོ་གཡས་པ་ལ་བཀར་ནས་ནི་གཅུས་རིལ་ལོག་འདུག་ནས་དབུགས་ཕར་བཏང་། ཨ་ནི་དཀྱིལ་མ་ལ་འདུག་སེ་བཞུགས། ཨོ་ཁེ། ད་དེ་ནས་རེད་བ། གསུམ་པ་འདི་ཨ་ནི་པ་ཤི་མ་ཏན་ཨ་སན་ལབ་ཀྱི་རེད་བ། དང་པོ་ལ་དཔྱི་མགོ་གཉིས་ཡག་པོ་བྱས་ནས་མར་ས་སྟེང་ལ་ཚུགས། དེ་ནས་དབུགས་ཡར་ལེན། ཕྱག་གཡས་པ་གནམ་ལ་ཡར་བརྐྱངས་ནས་དབུགས་ཕར་བཏང་། ག་ལེ་ག་ལེ་ག་ལེ་བྱས་འདུག་སེ་ཕར་གནང་བྱས། ཨ་ནི་ཚུར་མདུན་ལ་འདུག་སེ་གནང་ནས་འདུག་སེ་བྱས་ནས་བཞུགས་གནང་། འདི་བཞུགས་སྟངས་འདི་ག་རེ་གནང་དགོས་རེད་ཞེ་ན། དང་པོ་ལ་འདི་ལྟེ་བ་འདི་ཕོ་བ་འདི་བརླ་ཤ་གཉིས་ལ་འདུག་སྦྱར་གནང་། དེ་བྲང་ཁོག་དེ་པུས་མོ་ལ་སྦྱར་ན་མལ་ལེ་དེ་ཨ་ནི་དེ་ལ་ཞབས་གཉིས་ལ་འདུག་སེ་ཐུག་རྐང་པའི་གི་ངར་གདོང་ལ་ཐུག་གནང་ཐུབ་པ་བྱས། དེ་འདྲས་བྱས་ནས་གཞུག་ལྷན་རྒྱས་ཚོ་སྦྱར་གནང་མ་ཐུབ་ན་ཁྱད་གནང་གི་མ་རེད། ཡང་འདུག་བཞུགས་གནང་ནའི་འགྲིག་གི་རེད། ལྷན་རྒྱས་ཚོ་འདུག་བཞུགས་ནའི་འགྲིག་གི་རེད། ཡང་ན་འདུག་བྱས་ཕྱག་གཡས་གཉིས་དེ་ལ་བཞག་ནས་འདུག་བཞུགས་ན་འགྲིག་གི་རེད། དེ་སྐབས་རེ་ཡང་གྲོད་ཁོག་དེ་སྦྱར་གནང་ཡས་ཏོག་ཙམ་ཁག་པོ་ཡོད་རེད་བ། འགོ་དང་པོ་ཚོ་ལས་དང་པོ་བ་ཚོ་ཡོ་ག་རྩེ་གནང་དུས་དེ་དུས་མཇིང་པ་དེ་འདྲས་དེ་འདྲས་བཀུག་ནས་མ་བཞུགས། མཇིང་པ་ཕར་ལྷོད་ལྷོད་བཞུགས། མཇིང་པ་ལྷོད་ལྷོད་བཞུགས། སྒལ་ཚིགས་ཕར་ལྷོད་ལྷོད་བཞུགས། འདི་འདྲས་ག་འདྲས་བཞུགས་གནང་ནའི་འགྲིག་གི་རེད། སྐར་ཆ་30་ཙམ་བཞུགས། དེ་ནས་དབུགས་ཡར་འཐེན། ཨ་ནི་ག་ལེ་བྱས་ནས་ཡར་འདུག་བྱས། ཙོག་ཙོག་ལ་བཞུགས། ད་ད་རེས་ཨ་ནི་མར་ག་ལེ་གཟིམ་ན། གཟིམ་ནས་དབུགས་ཡར་འཐེན་བྱས་པུས་མོ་གཉིས་དེ་ཡར་བསྐུམ་ན། པུས་མོ་གཉིས་དེ་བསྐུམ་ནས་གྲོད་ཁོག་ལ་ཡར་དམ་པོ་ཕོ་བ་ལ་ཡར་འདུག་དམ་པོ་འཇུས་ནས་བཞུགས་ན། དམ་པོ་དམ་པོ་དམ་པོ་འཇུ་ཡས་འདི་གི་ཨ་ནི་འདི་གི་ག་རེ་ལ་ཐུགས་ཕན་གསོས་ཀྱི་རེད་ཟེར་ན། ང་ཚོའི་ཕོ་བའི་གི་དེ་འདྲ་གེས་ལབ་ཀྱི་རེད་བ་ལ་རླུང་ཕོ་རླུང་དང་ཕོ་བ་སྦོས་པ་དང་སྦོས་རྐྱང་རིགས་དེ་ཚོ་ལ་ཧང་སང་ཐུགས་ཕན་གསོས་ཀྱི་རེད། དེ་འདྲའི་གནང་ན་ང་ཚོའི་རྒྱུ་མ་དང་ལོང་དང་དེ་ཚོ་ལ་ཡ་མ་སཱཇ་སྤྲད་ནས་ང་ཚོ་ཡིན་ན་འཕུར་མཉེ་ཆགས་ནས་ཁོ་ལ་ཡ་ཕུར་བུ་འཐེན་ནས་ཨ་ནི་ཕན་ཐོགས་ཞེ་པོ་ཡོང་གི་རེད། ཆབ་ཆེན་འགག་པ་དེ་གས་དེ་ཨ་ནི་སངས་ཡས་ལ་ཐུགས་ཕན་གསོས་ཀྱི་རེད་བ་ལ། དེ་འདྲ་ལྷོད་ལྷོད་བྱས་དམ་པོ་འཇུས་ནས་འདུག་བཞུགས་ན། འོ་འདུག་སེ་ན། སེ་ཀེན་སྐར་ཆ་30་ཙམ་ཅིག་བཞུགས་ན། དེ་ནས་དབུགས་ཕར་བཏང་། ཞབས་གཡོན་པ་འདི་མར་ས་སྟེང་སྒང་ལ་བཞག་ཞབས་གཡས་པ་འདི་ད་ག་རང་ལ་དེ་འཇུས་ནས་ཨ་ནི་ག་རེ་གནང་ཡ་རེད་ཟེར་ན། ཞབས་གཡས་པ་འདི་རེད་བ་པུས་མོ་གཡས་པ་ཚུར་དེ་ག་ཞུ་རེད། གདན་གྱི་སྟེང་ལ་ཚུར་གདན་ལ་འདུག་སེ་གནང་བྱས་གཞོགས་གཡོན་ཕྱོགས་ལ་གཟིགས། ཕྱག་གཡོན་པའི་གི་དེ་པུས་མོ་གཡོན་པ་དེ་འཇུས་ན། ཕྱག་གཡས་པ་དེ་ཕར་འཐེན། ཨ་ནི་གདོང་པ་དེ་ཕར་བསྟན། ཨ་ནི་ལྷོད་ལྷོད་བྱས་ནས་བཞུགས། བཅུད་རིལ་ལོག་འོ་འདུག་སེ་ཕར་ལྷོད་ལྷོད་བྱས་ནས་འོང་དེ་འདི་གི་ཕོ་བ་མཆིན་པ་ལ་ཡག་པོ་ཡོད་རེད། རྒྱུ་མ་དང་ལོང་དང་ཨ་ནི་ཁོང་ཚོ་ལ་ཡ་བཅུད་རིལ་ཐེབས་པ་ཡིན་ན། ཨ་ནི་འདི་གི་ནང་ལོགས་ཀྱི་ཞལ་ལག་འཇུ་ཡས་དང་། ཆབ་ཆེན་འགག་པ་སངས་པ་དང་ཕོ་བ་སྦོས་རྐྱང་དང་ཕོ་བའི་ཚི་ལུ་ཞུ་ཡས་ལ་དཔེ་ཐུགས་ཕན་གསོས་ཀྱི་རེད། འོ་འདུག་བྱས་སྐར་ཆ་30་དུ་བཞུགས། དེ་ནས་དབུགས་ཕར་བཏང་གནང་བྱས་ག་ལེ་ཚུར་ཡང་དཀྱིལ་མ་ལ་ཕེབས་ན། འདུག་སེ་དཀྱིལ་མ་ལ་ཕེབས། ད་རེས་ཞབས་གཡས་པ་དེ་མར་གློད་ནས་འདུག་བཞུགས། ཞབས་གཡོན་པ་དེ་བྲང་ཁོག་ལ་ཚུར་དབུགས་ཡར་འཐེན། ཡར་གྲོད་ཁོག་ལ་སྦྱར། ཕྱག་གཡས་པའི་གི་པུས་མོ་གཡོན་པ་ལ་འདུག་སེ་བཀར་ནས་ཨ་ནི་འདུག་སེ་ཚུར་གཞོགས་ཡང་གཡས་ཕྱོགས་ལ་འཇུས་ནས་འདུག་སེ་ཕར་བཞག་ཞབས་གཡས་པ་མར་ཁ་ཐུག་བརྐྱངས། གཡོན་པ་འདུག་བྱས། དེ་ནས་ཕྱག་གཡོན་པ་དེ་ཨ་ནི་ཕར་བསྟན། ཨ་ནི་འདུག་བྱས་ལྷོད་ལྷོད་བྱས་ནས། ཕར་གཟིགས་ནས་བཅུད་རིལ་ལོག་བ། འདུག་བྱས། ཨ་ནི་དབུགས་ཀྱི་རྒྱུ་བ་དེ་ཨ་ནི་རྒྱུན་ལྡན་ནང་བཞིན་ལྷོད་ལྷོད་མར་གློད། འོ་འདུག་བཞུགས་ན། དེ་ནས་ག་ལེ་ཚུར་ཕེབས། དབུགས་ཕར་བཏང་གནང་བྱས་ག་ལེ་འདུག་སེ་བཏང་ནས་ཨ་ནི་ལྷོད་ལྷོད་བྱས་ནས། འོ་འདུག་སེ་ན། ཨ་ནི་ལྷོད་ལྷོད་བྱས་ནས་བཞུགས་ན། ཨ་ནི་ད་རིང་གི་ཡོ་ག་འདི་གིས་ཨ་ནི་ཕོ་བའི་གི་ནད་གཞི་རྐྱེན་པས་ཨ་ནི་ཕོ་བ་ལ་ཡ་སྐུ་ངལ་འཕྲད་མཁན་ཚོ་ལ་ཨ་ནི་ཐུགས་ཕན་གསོས་ཀྱི་གུས་མོས་རེ་བ་དང་སྨོན་ལམ་ཞུ་གི་ཡོད།